རྣམ་ཚོ་སྐུ་ཁམས་བཟང་། དེ་རིང་ནི་སྤྱི་ལོ་2023སྤྱི་ཟླ་10པའི་ཚེས་3རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་སྐལ་བཟང་འཇིགས་མེད་ཡིན། དེ་རིང་གི་ང་ཚོའི་གསར་འགྱུར་གྱི་ཐོག་མ་དེ། ཚན་རིག་པ་གཉིས་ཀྱིས་ཏོག་དབྱིབས་ནད་དུག་གི་སྔོན་ཁབ་བཟོ་སྐྲུན་བྱས་པར་བརྟེན། འདི་ལོའི་ཆེས་སྙན་གྲགས་ཆེ་བའི་ནོ་བེལ་སྨན་གྱི་གཟེངས་རྟགས་དེ་ཕུལ་རྒྱུའི་གསལ་བསྒྲགས་བསྐྱངས་གནང་སོང་། ཧང་ག་རི་ནས་ཡིན་པའི་ཚན་རིག་པ་ཀེ་ཊི་ལིན་ཀེ་རི་ཀོ་དང་ཨ་རིའི་ཚན་རིག་པ་ཌོ་ཝའི་སི་མེན་གཉིས་ཀྱིས་ཏོག་དབྱིབས་ནད་དུག་གི་རྐྱེན་པས་འགྲོ་བ་མིའི་རིགས་ཀྱི་ཚེ་སྲོག་ལ་བར་ཆད་ཆེན་པོ་ཞིག་འབྱུང་བཞིན་པའི་མཚམས་འདིར། ཁོང་རྣམ་གཉིས་ཀྱིས་mRNAཞེས་པའི་སྔོན་ཁབ་བཟོ་སྐྲུན་གྱི་ཐབས་ཤེས་ལ་བརྟེན་ནས་ཏོག་དབྱིབས་ནད་དུག་གི་འགོག་ཁབ་དེ་བཟོ་སྐྲུན་བྱས་ཡོད་པ་རེད། སྤྱིར་སྲོལ་རྒྱུན་འགོག་ཁབ་བཟོ་རྒྱུའི་ཐབས་ལམ་དེ་ནི་ནད་འབུ་མེད་པ་བཟོས་པའམ་ཡང་ན་ནད་འབུའི་ནུས་པ་ཆུང་དུ་བཏང་ནས་འགོག་ཁབ་བཟོ་ཐབས་བྱེད་སྲོལ་ཡོད་ན་ཡང་། mRNAཞེས་པའི་ཐབས་ལམ་དེའི་ནང་ང་ཚོའི་གཟུགས་པོའི་ནང་ནད་འབུ་དེ་དངོས་སུ་མ་སླེབས་པའི་གོང་ནས་ན་ཚ་བཟོ་མཁན་གྱི་ནད་འབུ་དེའི་ཆ་ཤས་གསར་པ་ཞིག་བཟོ་སྐྲུན་བྱས་ནས་འགོག་ཁབ་ཀྱི་ཚུལ་དུ་ང་ཚོའི་གཟུགས་པོའི་ནང་བཏང་བའི་རྗེས། ལྷན་སྐྱེས་སུ་ཡོད་པའི་ང་ཚོའི་གཟུགས་པོའི་འགོག་ནུས་ཀྱིས་ནད་འབུ་དེའི་རིགས་མེད་པ་བཟོ་རྒྱུའི་རང་བཞིན་གྱི་ནུས་པ་དེ་འཕེལ་ཐབས་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་བདུན་ཕྲག་འདིའི་ནང་རིམ་བཞིན་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་གཙོས་ཚན་པ་གཞན་གྱི་ནོ་བེལ་གཟེངས་རྟགས་བཞེས་མཁན་རྣམས་ཀྱི་མཚན་གཞུང་རིམ་བཞིན་གསལ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྷོ་བྱང་ཨ་མི་རི་ཀ་གཉིས་ཀྱི་ནང་དུ་ཟླ་བ་གཅིག་ལྷག་གི་རིང་བོད་དོན་ཞུ་གཏུག་གི་ལས་འགུལ་དང་གཞུང་འབྲེལ་འཚམས་གཟིགས་ཆེས་ཐོག་མ་དེ་གནང་གི་ཡོད་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལིར་ཕེབས་ཐོན་གནང་སྟེ། ཚེས་30ཉིན་ལྡི་ལི་ནས་ཕེབས་ཐོན་གྱིས་ཕྱི་ཟླ་10པའི་ཚེས་1ཉིན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷར་ཛིལ་གྱི་རྒྱལ་ས་སའོ་པའོ་ལོའི་གནམ་ཐང་དུ་ཕེབས་འབྱོར་སྐབས། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་། བྷར་ཛིལ་བོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་དབུ་འཛིན་བླ་མ་རིན་ཆེན་ལགས། དེ་བཞིན་བོད་དོན་རྒྱབ་སྐྱོར་བ་དང་བོད་ཁང་གི་ལས་བྱེད་སོགས་ནས་སྣེ་ལེན་ཞུས་གནང་ཡོད་པ་རེད། ཉིན་དེའི་ཐོག་སྲིད་སྐྱོང་མཆོག་ནས་Longevita Expo Forum་ཞེས་པའི་ལྷན་ཚོགས་སུ་མཉམ་ཞུགས་གནང་ཡོད་འདུག་ཅིང་། དེ་རྗེས་གྲོས་ཚོགས་འཐུས་མི་ལྷན་མཇལ་འཕྲད་གནང་རྒྱུ་དང་། གཞན་ཡང་སའོ་པའོ་ལོ་མཐོ་སློབ་ཏུ་གསུང་བཤད་གནང་རྒྱུའི་མཛད་འཆར། དེ་བཞིན་རིམ་པས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁོ་སི་ཊ་རི་ཁ་དང་ཁོ་ལོམ་བི་ཡ། མེག་སི་ཀོ་བཅས་ནང་ཕེབས་གནང་སྟེ། ཁུལ་དེའི་ནང་གི་མཛད་འཆར་ཁག་གྲུབ་མཚམས་བྱང་ཨ་མི་རི་ཀའི་ནང་ཕེབས་ཐོན་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་གཙོས་འཛམ་གླིང་གི་ས་ཕྱོགས་གང་སར་རྒྱ་ནག་དམར་པོའི་སྲིད་གཞུང་འགོ་འཛུགས་བྱས་ནས་ལོ་ངོ་74འཁོར་བའི་ཉིན་མོར། རྒྱལ་སྤྱིའི་ལས་འགུལ་ཉིན་མོར་སྲུང་བརྩི་ཞུས་ནས། རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ཀྱི་ལས་འགུལ་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། ཉིན་མོ་འདི་དང་སྟབས་བསྟུན་ནས་བོད་རང་བཙན་སློབ་ཕྲུག་ཚོགས་པས་སྣེ་ཁྲིད་པའི་ཧྥ་རན་སི་གཙོས་པའི་ཕྱི་རྒྱལ་ཁག་གི་ས་གནས་ཁག་ཅིག་གི་ནང་རྒྱལ་སྤྱིའི་ལས་འགུལ་ཉིན་མོ་ཞེས་པའི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་རེད་ལ། བཞུགས་སྒར་དུ་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་རྒྱ་ནག་གཞུང་གི་བཙན་གནོན་ལ་འགོག་རྒོལ་བྱེད་མཁན་གྱི་འཐབ་རྩོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། འདི་ཚེས་1ཉིན་བཞུགས་སྒར་མེག་ལོར་དུ་རྒྱལ་སྤྱིའི་ལས་འགུལ་ཉིན་མོ་སྲུང་བརྩི་གནང་བ་དང་འབྲེལ། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་སོང་ལ། ལས་འགུལ་གྱི་བསྒྲགས་གཏམ་ནང་། ཁྲིམས་འགལ་ཐོག་བོད་མིའི་རིགས་རྫས་བཙན་གྱིས་བསྡུ་ལེན་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་དང་བཅས་པ་རྩ་མེད་བཟོ་རྒྱུའི་སྲིད་བྱུས་དང་། ལྷག་པར་དུ་ད་ལྟའི་ཆར་བོད་ནང་གི་གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཇེ་ཞན་དུ་འགྱུར་བཞིན་འདུག་པས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚན་པ་གཙོས་པའི་འབྲེལ་ཡོད་སྒྲིག་འཛུགས་ཁག་ནས་རྒྱ་དམར་སྲིད་གཞུང་ལ་དེ་དག་འཕྲལ་དུ་མཚམས་འཇོག་ཡོང་རྒྱུར་གནོན་ཤུགས་སྤྲོད་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀོད་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཇི་ནི་ཝར་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་བོད་དོན་ཞུ་གཏུག་དང་། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་དྲག་པོའི་སྲིད་བྱུས་སྐོར་གླེང་སློང་གནང་ཡོད་པ་རེད་འདུག། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་དང་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་གཉིས་ཀྱིས་ཉེ་ལམ་ཇི་ནི་ཝར་འཚོགས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཆེད་བཅར་གྱིས། ཚོགས་ཐོག་དེ་གར་ཁོང་རྣམ་གཉིས་ཀྱིས་བོད་ནང་ཆོས་དད་རང་དབང་མེད་པའི་གནས་སྟངས་དང་། བོད་པའི་སྐད་དང་རིག་གཞུང་རྩ་མེད་གཏོང་བཞིན་པའི་སྲིད་བྱུས་ལག་བསྟར། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ལ་ཐེ་གཏོགས། རྒྱ་ནག་གཞུང་གིས་བཙོན་པའི་ཐོ་གཞུང་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཕྱིར་འདོན་བྱས་པ་སོགས། བོད་ནང་གི་ཛ་དྲག་གི་གནས་སྟངས་མང་པོའི་སྐོར་ལ་གསལ་བཤད་གནང་ཡོད་པ་རེད་འདུག། མ་ཟད། ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་ཀྱིས་ཟླ་བ་9པའི་ཚེས་27ཉིན་Asian Dignity Initiative་ཞེས་པའི་ཚོགས་པའི་མིང་ཐོག་ནས་གཏམ་བཤད་གནང་བའི་ནང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་སྟངས་ལ་སེམས་འཚབ་ཡོད་པ་དང་། རྒྱ་ནག་གཞུང་གིས་གཞིས་བྱེས་བོད་མིའི་འབྲེལ་ལམ་ལ་འགོག་རྐྱེན་དང་དམ་དྲག་སོགས་ཀྱི་སྐོར་ལ་གཏམ་བཤད་གནང་སྟེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་ཁུར་བཞེས་དགོས་པ་དང་། དེ་བཞིན་བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པ་སོགས་ཀྱི་ཐད་ལ་རེ་འདུན་བཏོན་གནང་ཡོད་པ་རེད་འདུག། རྡ་རམ་ས་ལ་བོད་ཀྱི་གློག་བརྙན་དུས་སྟོན་ཐེངས་14པ་དེ་བཞིན་དེ་སྔ་ལྟར་མ་ཡིན་པར། རྡ་སའི་ཁུལ་གྱི་ས་ཁུལ་ཁག་མི་འདྲ་བ་བདུན་གྱི་ནང་དུ་སྐོར་སྐྱོད་ཀྱི་ལམ་ནས་གཟིགས་འབུལ་ཞུ་གནང་རྒྱུ་ཡིན་པ་རེད་འདུག། ད་རིང་ཉིན་དང་པོར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ནང་དུ་འདི་ལོ་འདེམས་ཐོན་བྱུང་བའི་བོད་པའི་གློག་བརྙན་བཟོ་སྐྲུན་བ་དྲུག་གིས་བཟོ་སྐྲུན་བྱས་པའི་གློག་བརྙན་གཟིགས་འབུལ་ཞུ་གནང་རྒྱུ་ཡིན་པ་དང་། དེ་དང་ལྷན་དུ་བོད་པའི་ཆེད་ལས་གློག་བརྙན་འཁྲབ་ཁྲིད་པ་རྣམས་དང་ལྷན་དུ་གློག་བརྙན་གྱི་ལམ་ནས་བོད་ཀྱི་གནད་དོན་གླེང་སློང་སོགས་ཀྱི་སྐོར་བགྲོ་གླེང་ཀྱང་གནང་གི་ཡོད་པ་རེད་འདུག། གཞི་རྩའི་བོད་ཀྱི་གློག་བརྙན་དུས་སྟོན་དེ་བཞིན་ཛུ་རིག་དང་ལོན་ཌོན། འབར་ལིན། རྡ་རམ་ས་ལ་བཅས་ས་གནས་ཁག་མི་འདྲ་བ་བཞིའི་ནང་དུ་གཉེར་བཞིན་ཡོད་པ་དང་། འདི་ལོའི་གློག་བརྙན་དུས་སྟོན་དུ་བརྒྱུད་ཉེ་ཆར་བོད་ནང་དུ་འདས་གྲོངས་སུ་གྱུར་བའི་བོད་པའི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་ལགས་ཀྱིས་བོད་ཕྱི་ནང་གཉིས་སུ་བོད་ཀྱི་གློག་བརྙན་ཡར་རྒྱས་གོང་འཕེལ་གྱི་ཐད་མཛད་རྗེས་འཇོག་གནང་མཛད་པ་དེར་ཆེ་བསྟོད་ཞུས་གནང་སོང་། ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།